རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་ལོ་1་ལྷག་ལ་ཁྲིམས་འགལ་གྱི་ཐོག་ནས་བཀག་ཉར་བྱས་པའི་རྗེས། ཉིན་ཤས་སྔོན་ཁོང་ལ་ལོ་ངོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་པ་གི་གནས་ཚུལ་ཞིག་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བྱུང་། སྤྱི་ཟླ་9་པའི་ཚེས་3་གྱི་ཉི་མ་དེ་ལ་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་རྡོ་རྗེ་རང་ལོ་36་ཡིན་འདུག་པ་ཁོང་ལ་ད་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་ལོ་3་གྱི་དུས་སུ་དུས་ཡུན་དུ་བཅད་དེ། གནས་སྟངས་དེ་འདྲ་ཅིག་རེད། ཨ་ནི་ཁོང་སྤྱིར་བཏང་འཛིན་བཟུང་བྱས་ཡ་དེ་2018་ཀྱི་སྤྱི་ཟླ་7་པའི་ནང་ལ་འཛིན་བཟུང་བྱས་ཤག་སྐབས་དེ་དུས་ཁོ་རང་གི་ཤག་ལ་ད་ལྟ་ཉེན་རྟོག་པ་དེ་ཚོ་ཡོང་ནས་ཁོང་ད་མཚན་ལ་དུས་སུ་བཙན་ཁྲིད་བྱས་བཞག་པ་གི་གནས་སྟངས་ཅིག་རེད། གོང་ནས་ངོ་སྤྲོད་ཞུས་པ་ལྟར། དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ཟླ་འདིའི་ཚེས་3་གྱི་ཉིན་ལ་རྔ་བར་ཁྲིམས་ཐག་བཅད་དེ་ད་ལྟ་རྔ་བར་བཙོན་འཇུག་བྱས་ཡོད་འདུག་ཐེངས་འདིར་བཙོན་འཇུག་བྱས་པ་འདི་བློ་བཟང་རྡོ་རྗེ་ལགས་བཙོན་འཇུག་བྱས་པ་ཐེངས་དང་པོ་མ་ཡིན་པར། ཕྱི་ལོ་2008་ལོའི་མདོ་སྨད་རྔ་བའི་ཞི་རྒོལ་ཆེན་མོ་གི་སྐབས་སུ་ཀྱང་། བློ་བཟང་རྡོ་རྗེ་ལགས་འཛིན་བཟུང་གི་ཐོག་ནས་རྒྱ་ནག་གཞུང་གིས་ལོ་ངོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས། སི་ཁྲོན་ཞིང་ཆེན་གྱི་ཁྱབ་ཁོངས་དུ་ཡོད་པའི་བོད་མི་ཆབ་སྲིད་བཙོན་པ་ཚོ་བཙོན་འཇུག་བྱེད་སའི་མེན་དབྱང་བཙོན་ཁང་གི་ནང་བཙོན་འཇུག་བྱས་མྱོང་འདུག་དེར་མ་ཟད། ཡང་ཕྱི་ལོ་2011་ལོ་ལ་རྔ་བ་ཀིརྟི་དགོན་པའི་ནང་དུ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བའི་སྐབས་སུ། དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ཀྱིས་འདོད་པ་མེད་པའི་རྣམ་འགྱུར་བསྟན་པར་ཉེས་འཛུགས་ཀྱི་ཐོག་ནས་ཡང་བསྐྱར་འཛིན་བཟུང་གིས་བཀག་ཉར་བྱས་མྱོང་འདུག་བློ་བཟང་རྡོ་རྗེ་ལགས་ཐོག་མར་འཛིན་བཟུང་བྱས་པའི་སྐབས་སུ་ཕྱི་ཕྱོགས་སུ་འབྲེལ་བ་བྱས་པའི་རྐྱེན་གྱིས་ཡིན་པར་འབྲེལ་ཡོད་མི་སྣ་ཚོས་དོགས་སློང་བྱེད་བཞིན་ཡོད་ཀྱང་། ཐེངས་འདིར་ཁྲིམས་ཐག་གཅོད་སྐབས་ཉེས་མིང་ག་རེ་བཏགས་ཡོད་མེད་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་པ་དང་། ཀ་ཉག་ཚེ་རིང་ལགས་ཀྱིས་བོད་ནང་སྤྱི་དང་སྒོས་སུ་རྔ་བའི་ཕྱོགས་ནས་གནས་ཚུལ་རག་ཁག་པོ་གྱུར་ཡོད་པའི་སྐོར་ངོ་སྤྲོད་གནང་དོན། ཉི་མ་ཉི་མ་ལ་དཀའ་ངལ་ག་རེ་བྱུང་གི་ཡོད་པ། རྒྱ་ནག་གཞུང་གིས་མནར་གཅོད་ག་རེ་བཏང་གི་ཡོད་པ། བོད་མི་ཚོས་དེ་ལ་གདོང་ལེན་ག་རེ་བྱེད་ཀྱི་ཡོད་པ། ངོ་རྒོལ་ག་རེ་བྱེད་ཀྱི་ཡོད་པ། དེ་ཚོ་གང་ལ་གང་འཚམ་ཅིག་སླེབས་ཡོད་རེད། དེའི་ཆེད་དུ་བོད་མི་མང་པོ་ཅིག་བཙོན་ཁང་ནང་ལོགས་ལ་དཀའ་ངལ་མང་པོ་མྱངས་ཡོད་རེད། ད་སྔོན་མ་2008་ནས་བརྩིས་པའི་ད་ལྟ་བར་དུ་ཡིན་པ་ན་ཧ་ལས་པ་གི་རྒྱ་ནག་གཞུང་གི་དམ་དྲག་གི་ཆུ་ཚད་འདྲ་མ་སོང་ནུས་ཚད་འདྲ་མ་སོང་ན་ཧ་ལས་ཚད་མཐོ་རུ་བཏང་བསྡད་པའི་གནས་སྟངས་ཅིག་ཡོད་རེད། དྲ་རྒྱ་ཡིན་ན་རེད། ཁ་པར་ཡིན་ན་རེད། དེ་འདྲའི་གི་དེ་ཚོ་ཚང་མ་ལོ་ཐོག་ལ་དམ་དྲག་གི་བྱེད་ཡ་དང་ཨ་ནི་ལྐོག་ཉན་བྱེད་ཡ་དང་དེ་ཚོ་ཤུགས་ཆེ་རུ་བཏང་བསྡད་དུས་ཙམ་པ་ལ་ཡང་བསྐྱར་ཨ་ནི་ཅིག་བར་སྟོང་འདྲ་བོ་ཁྱོན་ནས་མེད་བསྡད་པ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་ཅིག་མང་པོ་ཅིག་ཚུར་ཡོང་མ་ཐུབ་པ་གི་དཀའ་ངལ་ཅིག་ཆགས་བསྡད་ཡོད་པ་རེད། ཐེངས་འདིར་ལོ་3་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ནི་རྔ་བ་རྫོང་ཕྱུགས་ལས་འགབ་མ་ནས་ཡིན་པ་དང་། ཆུང་དུས་ནས་རྔ་བ་ཀིརྟི་དགོན་པར་གྲྭ་བ་བྱས་ཡོད་པ་རེད།